ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རྒྱ་ནག་སྲིད་གཞུང་གིས་འདས་པའི་ལོ་གཅིག་ཙམ་གྱི་རིང་ལ་འཕྲུལ་རིག་བཟོ་ཚོང་ཁང་དང་ཤེས་རིག་སློབ་གསོའི་སྡེ་ཚན། རིག་རྩལ་ལས་རིགས་དང་ས་ཁང་ཐོན་ལས་སོགས་ལ་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། ད་ལོའི་ལོ་འགོ་ཙམ་ནས་རྒྱ་ནག་སྲིད་གཞུང་གིས་ཐུན་མོང་ཕྱུག་འགྱུར་གྱི་སྲིད་ཇུས་ཞེས་པ་ཞིག་ལག་ལེན་བསྟར་འགོ་ཚུགས་ཏེ། ས་ཁང་གི་རིན་གོང་ལ་སྟངས་འཛིན་བྱེད་ཐབས་བྱས་དང་བྱེད་མུས་ཡིན་པ་རེད། ཁོར་ཡུག་དེ་འདྲ་ཞིག་གི་འོག་ནས་ད་ལོའི་སྤྱི་ཟླ་9་པ་ནས་བཟུང་རྒྱ་ནག་གི་ས་ཁང་བཟོ་ཚོང་ཁང་200་ལྷག་ཙམ་གྱིས་ཁང་པ་ཕྱི་རུ་འཚོང་མ་ཐུབ་པར་མ་རྩ་བརྡིབས་ཟིན་པ་ཁྱབ་བསྒྲགས་ཀྱིས་སྒོ་རྒྱག་དགོས་བྱུང་ཡོད་ཅིང་། ལྷག་པར་དུ་རྒྱ་ནག་གི་ས་ཁང་བཟོ་ཚོང་ཁང་ཆེ་གྲས་ཧན་ཏ་ཞེས་པ་ལ་ཉེ་ཆར་བུ་ལོན་གྱི་ཉམས་ཉེན་ཆེན་པོ་བྱུང་སྟེ་འཛམ་བུ་གླིང་ཡོངས་ཀྱི་དོ་སྣང་ཤུགས་ཆེ་སླེབས་བཞིན་པ་རེད། དཔྱད་བརྗོད་པ་མང་པོ་ཞིག་གིས་ཧན་ཏ་གི་དར་རྒུད་ཀྱི་སྒང་ནས་ཡང་སྙིང་རྒྱ་ནག་གི་དཔལ་འབྱོར་གནས་སྟངས་ངོ་མ་དེ་ག་འདྲ་ཡིན་པ་མཚོན་ཐུབ་ཀྱི་ཡོད་ཚུལ་འགྲེལ་བརྗོད་བྱེད་བཞིན་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཧན་ཏ་གི་བུ་ལོན་ཉམས་ཉེས་དང་རྒྱ་ནག་གི་དཔལ་འབྱོར་གནས་སྟངས་བར་གྱི་འབྲེལ་བ་དང་། དེའི་ཤུགས་རྐྱེན་སོགས་ཀྱི་སྐོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། རྒན་ལགས། ད་དེ་རིང་ཁ་སང་རྒྱ་ནག་ནང་གི་ས་ཁང་བཟོ་ཚོང་ཁང་ཆེ་ཤོས་ཧན་ཏ་ལ་ད་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གནས་ཚུལ་དེ་ལ་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་དོ་སྣང་དང་ཅིག་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་འདུག་དེ་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་ཅིག་འཛམ་གླིང་ཐོག་གི་ད་རྒྱལ་ཁབ་ཁག་གི་དབུས་དངུལ་ཁང་ཚོ་གི་འགན་འཛིན་རྣམ་པ་ཚོ་གིས་ཀྱང་དེ་ལ་ཐུགས་སྣང་གནང་ཡོད་པ་དང་། ཅིག་རྒྱ་ནག་སྲིད་གཞུང་གིས་ད་འགན་འཁུར་བའི་ཐོག་ནས་གནད་དོན་དེ་དག་ཅིག་ཐག་གཅོད་བྱེད་དགོས་ཡ་གི་དེ་འདྲ་འབོད་སྐུལ་གནང་གི་འདུག་ད་མི་ཚོ་གིས་ཅིག་ཧན་ཏ་གི་གནད་དོན་དེ་སྒང་ལ་ཅིག་ཐུགས་སྣང་སླེབས་དགོས་ཡ་དང་ཅིག་དངངས་སྐྲག་སྐྱེ་དགོས་དོན་དེ་ག་རེ་ལ་ཐུག་ཡོད་ན། རེད། ད་གནས་ཚུལ་དེ་ལ་ཡ་ཨ་ནི་མི་ཚང་མ་ལོག་གི་དོ་སྣང་དེ་ག་བྱེད་དགོས་ཡ། ད་རྒྱ་ནག་རྒྱལ་ནང་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་དོ་སྣང་དེ་ག་བྱེད་དགོས་ཡ་དེ་ཁོ་རྒྱུ་མཚན་དེ་རིམ་པ་མང་པོ་ཞེ་པོ་ཅིག་འདུག་ཁ་ཤས་ཡིན་ན་དཔལ་འབྱོར་རེད། ཁ་ཤས་ཡིན་ན་དངུལ་རྩའི་རེད། ད་ག་ནང་བཞིན་རྒྱ་ནག་རྒྱལ་ནང་ལ་ཡིན་པ་ཡིན་ན་ཆབ་སྲིད་དང་འབྲེལ་བ་ཞེ་དྲག་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་བརྟན་ལྷིང་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་ད་དང་པོ་དེ་ཐོག་མར་དེ་ལ་ཡ་གནས་ཚུལ་དེའི་བྱུང་རྐྱེན་རེ་ཞུས་པ་ཡིན་ན། ཅིག་འདས་པའི་ལོ་30་ནང་ལོགས་ལ་ཡ་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། འདི་ནང་ནས་མངོན་གསལ་དོད་ཤོས་དང་ཨ་ནི་རྒྱ་ནག་མི་མང་གི་ཚོའི་ངོས་ནས་བཤད་པ་ཡིན་ནའི་སོ་སོའི་འཚོ་བའི་ནང་ལ་འགྱུར་ལྡོག་གི་མངོན་གསལ་དོད་ཤོས་དང་གཅིག་གི་ལག་པ་འཆང་ས་ཡོད་པ་དང་མིག་མཐོང་ས་ཡོད་པ་ཤུགས་ཆེ་ཤོས་དེ་ཡིན་ན་རྒྱ་ནག་གི་ཁང་པ་དེ་ག་ལ་འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། ད་ཁང་པ་སྔས་མ་བསྡད་ས་སྐྱོ་པོ་དང་ཆུང་ཆུང་དང་དེ་འདྲ་ཡོད་པ་དེ་ཚོ་ཡིན་ན་འདས་པའི་ལོ་20 30འི་ནང་ལོགས་ལ་ཡ་ཁང་པ་མཐོ་པོ་ཞེ་པོ་བརྒྱབ་བྱས་ཡིན་ན་རྒྱ་ནག་གྲོང་ཁྱེར་ཡིན་ནའི་རེད། གྲོང་གསེབ་ཡིན་ནའི་རེད། ད་ག་ནང་བཞིན་ཁང་པའི་གོང་དེ་ཚོ་ཞེ་པོ་འཕར་བྱས་ཡིན་ན་ད་ཁང་པ་ཉོ་མཁན་དེ་ཚོའི་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ཡ་ད་ང་རྒྱུ་ཨོ་ཙམ་ཡོད་བསམ་པའི་སེམས་པའི་ནང་ཚོར་བ་སྐྱེ་དགོས་ཡག་གི་རྒྱབ་རྟེན་དེ་མང་པོ་ཅིག་ཡིན་ན། ང་ཁང་པ་གཉིས་ཡོད། ཁང་པ་གསུམ་ཡོད། ཁང་པའི་གོང་དེ་ག་ཙམ་འཕར་དུས་ད་ང་ལ་ཡང་དངུལ་སྒོར་མོ་ས་ཡ་དེ་ག་ཙམ་ཞིག་འདུག་བསམ་པའི་སེམས་པའི་ནང་ལ་ཁོ་གཞི་རྩ་བཞག་ས་དེ་ཡིན་ན་ཁང་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་མ་ཟད་ཡིན་ན། རྒྱ་ནག་གིས་ད་ལོ་ལྟར་ཅིག་ཁོ་ཚོའི་དཔལ་འབྱོར་ཡར་རྒྱས་ཅིག་7%་10%་ཅིག་ཆ་བཞག་སོང་ང་། དེ་ཚོའི་ནང་ལོགས་ཀྱི་ཆ་བཞག་པ་ཡིན་ན་བརྒྱ་ཆ་རེ་བརྩིས་ན་30 40་ཙམ་ཡིན་ན་ད་གཙོ་བོ་ཁང་པའི་མཁར་ལས་ཁོ་རའི་ནང་ལོགས་ལ་ཡ་ཆགས་བསྡད་ཡོད་རེད། ད་འདི་ག་འདིའི་ནང་ལོགས་ནས་ད་ཁང་པའི་ཚོང་དང་དེ་ཚོ་རྒྱག་མཁན་ད་སྟོང་ཕྲག་དང་ཁྲི་ཕྲག་མང་པོ་བཟོ་ཚོང་ལས་ཁང་ཡོད་པའི་ནང་ནས་ཡིན་ན་ཆེ་ཤོས་དེ་ཨ་ད་ཧང་ཏ་ཟེར་དེ་ད་ཨ་ད་ང་ཚོ་ད་རིང་ང་ཚོ་བཤད་ཡག་གི་བཟོ་ཚོང་ལས་ཁང་གཙོ་བོ་དེ་རེད། དེ་ཡིན་ན་རྦད་དེ་ཆེ་ཤོས་ཅིག་ད་བཟོ་ཚོང་ལས་ཁང་དེ་ད་ཅིག་གི་རྒྱ་ནག་ནང་ལོགས་ལ་ད་ཁང་པ་ཕལ་ཆེར་ས་ཡ་མང་པོ་བརྒྱབ་ཡོད་ཀྱི་རེད། དེ་མ་ཟད་ཡིན་ན་རྒྱ་ནག་ཕྱི་ལ་ཡ་ཨ་ནི་ཡང་རྒྱལ་ཁབ་མང་པོ་ལ་ཡ་དཔེར་ན་ཆ་བཞག་ན་མ་ལེ་ཤི་ཡ་འདྲ་པོ་འདི་གཉིས་ལ་ཡ་ཁོ་ཚོ་ཧ་ལམ་གྲོང་ཁྱེར་ཆ་ཚང་ཅིག་གསར་པ་རྒྱག་གི་ཡོད་རེད། དེ་འདྲ་བྱས་བྱས་ད་བཟོ་ཚོང་ལས་ཁང་ཆེན་པོ་འདི་རྒྱ་ནག་གི་ད་འདས་པའི་ལོ་30འི་ནང་ལོགས་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་དེ་ཚོའི་མཚོན་རྟགས་ལྟ་བུའི་བཟོ་ཚོང་ལས་ཁང་ཆེན་པོ་དེ་ཡིན་ན་ད་རེས་ཁ་སང་ཁོ་ཚོ་བུ་ལོན་སྤྲད་མ་ཐུབ་པའི་དཀའ་ངལ་ཞེ་པོ་བྱས་བྱས་བུ་ལོན་ཆེན་པོ་ཞེ་པོ་བྱས་བྱས། ད་བུ་ལོན་དེ་ཡང་ད་ཚོད་དཔག་བྱས་པ་ཡིན་ན་ཁོ་ཚོས་ཕྱི་ལ་ཡང་བསགས་བཞག་པའི་བུ་ལོན་དེ་ཡིན་ན་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་300་ཙམ་ཞིག་ཡོད་ས་རེད། ད་དུང་ཕྱུར་མ་བརྩིས་པ་ཡིན་ན་དུང་ཕྱུར་3000་ཙམ་རེད་པ། འདི་འདྲས་བྱས་བྱས་ཡིན་ན་ད་ཉེ་དུས་འདྲ་པོ་ལ་ཡང་འགྱུར་ལྡོག་མང་པོ་ཕྱིན་པའི་རྗེས་ལ་ཡིན་ན་བུ་ལོན་དེ་ཚོ་དེ་གཏོང་ག་ཚོད་རེད། ཐེར་འབུམ་300་མི་གཅིག་ལ་སྤྲད་དགོས་ཀྱི་ཡོད་མ་རེད། དེ་ལས་ཡིན་ན་ལས་ཁོ་ཚོའི་ག་ད་སྐྱེད་ཀ་སྤྲད་ཡ་དང་ཨ་ནི་ཡང་བུ་ལོན་ཁག་ཅིག་དུས་ཐོག་དུས་ཐོག་ལ་སྤྲད་དགོས་ཀྱི་ཡོད་རེད་པ། འདི་འདྲས་ཡིན་ན་ཨ་ནི་སྤྲད་དུས་ཙམ་པ་ཡིན་ན་ད་བདུན་ཕྲག་གཉིས་ཤིག་གོང་ལ་ཡ་ཕལ་ཆེར་ཕྱིའི་རྒྱལ་ཁབ་ལ་ཡ་བསགས་བཞག་པའི་ཨ་ནི་ཌོ་ལར་གྱི་ཨ་མི་རི་ཀའི་ཌོ་ལར་གྱི་བུ་ལོན་ཐེངས་མ་གཉིས་ཤིག་སྤྲད་མ་ཐུབ་ཆགས་སོང་། ད་ཡིན་ད་རིང་བདུན་ཕྲག་དེ་ཡང་བུ་ལོན་ཁག་ཅིག་སྤྲད་མ་ཐུབ་ཆགས་ཤག་འདི་འདྲས་བྱས་བྱས་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་དེ་ལ་ཡ་བཟོ་ཚོང་ལས་ཁང་དེ་ལ་ཡ་སྲུང་སྐྱོབ་རེ་བྱས་ཁོ་ཚོ་སྐྱོབ་མ་སྐྱོབ་པ་ཡིན་ན། ཕལ་ཆེར་ཟླ་བ་དེའི་ཚེས་པ་26་26་ཙམ་ལ་ཡ་ཕལ་ཆེར་བཟོ་ཚོང་ལས་ཁང་དེ་ཡིན་ན། ག་ཚོད་རེད། ད་རྐུབ་རྡིབ་བཟོ་རེད། བོང་གུ་ཐོན་པ་བཟོ་རེད། ང་རང་ཚོས་ཁ་སྐད་ནས་བཤད་པ་ཡིན་ན། འདི་འདྲས་བྱས་བྱས་ད་ག་འདྲ་བཟོ་ཚོང་ལས་ཁང་དེ་འཁྱོལ་ཡ་མི་འདུག་ཟེར་བྱས་ཕལ་ཆེར་གསལ་བསྒྲགས་བྱེད་དགོས་ཁེལ་གྱི་རེད་ཟེར་བྱས་ཟེར་གྱི་ཡོད་རེད། ད་གལ་སྲིད་འདི་འདྲས་བྱས་པ་ཡིན་ན། བཟོ་ཚོང་ལས་ཁང་ཁོ་རང་ཅིག་ད་རྐུབ་རྡིབ་དེ་ཚོ་ད་དེ་རིང་ཁ་སང་རྒྱུན་དུ་ཁོ་ནས་རྟག་པར་ཡོང་ཡོང་པ་རེད། གལ་ཡོད་མ་རེད། ལས་ཡིན་ནའི་བཟོ་ཚོང་ལས་ཁང་དེ་ཆེ་ཐག་རེ་ཆོད་བྱས་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་ཨ་ནི་ཁང་པའི་རིན་གོང་ལ་ཡ་ཤུགས་རྐྱེན་ཐེབས་ཡག་དང་། དེ་ནི་མ་ཟད་ཡིན་ན་དེ་ལས་ཆེ་ཙམ་ཡིན་ན་རྒྱ་ནག་རང་གི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་ཡག་དང་། ཨ་ནི་ད་ག་ནང་བཞིན་ཡིན་ན་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་ རྒྱལ་སྤྱིའི་ཐོག་ལ་དོ་སྣང་ཞེ་པོ་ཅིག་ཡོང་དགོས་ཡ་དང་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སོགས་པས་ཡིན་ན་འདིའི་སྐོར་ལ་ཡ་བཀའ་མོལ་གསུང་དགོས་ཡ་དེ་ཡིན་ན། ད་བུ་ལོན་དེ་ཚོ་མང་པོ་ཞེ་པོ་ཅིག་ཕྱིའི་རྒྱལ་ཁབ་ཀྱི་དངུལ་ཁང་དང་མ་རྩ་འཇོག་མཁན་ཚོ་ནས་བསགས་བཞག་ཡོད་རེད། གལ་སྲིད་ཧང་ཏ་དངོས་གནས་ཟླ་བ་འདི་ཟླ་མཇུག་སོགས་པ་ལ་ཡ་ཁོང་ཚོ་རྐུབ་རྡིབ་པ་འདི་བྱུང་བ་ཡིན་ན། རྒྱལ་སྤྱིའི་ཁྲོམ་ར་དང་རྒྱལ་སྤྱིའི་དངུལ་རྩ་དང་དངུལ་ཁང་དང་དེ་ཚོ་ལ་ཤུགས་རྐྱེན་ཐེབས་ང་བསམ་སེམས་ཁྲལ་བྱེད་མཁན་མང་པོ་འདུག་བྱས་ཙང་གནས་ཚུལ་ག་འདྲས་བལྟས་པ་ཡིན་ནའི་གནས་ཚུལ་དེ་ཡིན་ན་ཞེ་དྲག་གི་ཆབ་སྲིད་དང་དཔལ་འབྱོར་དང་ག་ནས་བལྟས་པ་ཡིན་ནའི་རྒྱལ་སྤྱིའི་གནས་ཚུལ་གང་བལྟས་པ་ཡིན་ནའི་གནས་ཚུལ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ལགས་སོ། ད་དེ་རིང་ཁ་སང་ད་རྒྱ་ནག་གི་ས་ཁང་བཟོ་ཚོང་ལས་རིགས་འདྲ་བྱས་ན་ད་ཧང་ཏ་གཅིག་པུ་མ་ཡིན་པ་ད་ཉིན་གཅིག་འདས་པའི་ཉིན་འགའ་ཤས་ནང་ལོགས་ལ་ད་རྒྱ་ནག་གི་ས་ཁང་བཟོ་ཚོང་ཁང་གཅིག་གཞན་ཁག་ཅིག་གིས་ཀྱང་ཡང་གཅིག་བུ་ལོན་སྤྲད་མི་ཐུབ་ཡས་ཀྱི་དེ་འདྲ་དཀའ་ངལ་རིམ་པ་བྱུང་སོང་། ཁྱད་པར་དུ་དེ་སྔོན་སྤྱི་ཟླ་9་པ་ནང་ལོགས་ལ་གཅིག་ཧ་ལམ་ཉིན་རེ་རེ་ལ་གཅིག་ས་ཁང་བཟོ་ཚོང་ཁང་རེ་རེ་དེ་འདྲ་སྒོ་རྒྱག་དགོས་བྱུང་ཡས་ཀྱི་གནས་ཚུལ་ཐོན་འདུག་དེ་ཚོ་གཅིག་ནང་ཁུལ་ཕན་ཚུན་བར་ལ་འབྲེལ་བ་ག་འདྲ་འདྲ་ཅིག་ཡོད་ན། རེད། ད་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཧང་ཏ་དེ་ག་ཚོད་རེད། ཁོ་བུ་ལོན་སྤྲད་མ་ཐུབ་པའི་དཀའ་ངལ་འཕྲད་ཡག་གི་ད་རྒྱུ་མཚན་གཙོ་བོ་དེ་ནི་ད་འདས་པའི་ལོ་30་ནང་ལོགས་ལ་ཡ་ཁོ་ཚོས་རྦད་ཁང་པ་རྒྱབ་ཡག་མང་དྲགས་ཐག་ཆོད། ཁོ་ཚོང་རྒྱ་སྐྱེད་བཏང་ཡག་ཤུགས་ཆེ་ཐག་ཆོད། བུ་ལོན་བསགས་ཡག་ཤུགས་ཆེ་ཐག་ཆོད་པས་དེ་ད་ཁོ་གཙོ་བོ་དེ་རེད། ད་ཡིན་ན་ལས་འདི་དང་དུས་མཚུངས་བྱས་ཡིན་ད་ལྟ་རང་དཀའ་ངལ་འཕྲད་དགོས་ཡ་ཅིག་ལོ་10འི་གོང་ལ་མ་འཕྲད་བྱས་ལོ་20འི་གོང་ལ་མ་འཕྲད་བྱས་ད་ལྟ་འཕྲད་དགོས་ཡ་རྒྱུ་མཚན་དེ་ཡིན་ན་རྒྱ་ནག་གཞུང་གིས་ཁོ་ཚོའི་ཨ་ནི་གང་ལྟར་ད་ཕ་གིར་ཡ་རྒྱ་ནག་ནང་ལོགས་ལ་ཡ་ཁང་པའི་གོང་དུ་མཐོར་ཕྱིན། ཁང་པ་མང་དྲགས། ཕ་གིར་ཡ་ཅིག་སྦུག་སུ་དུར་ཆགས་བྱས་ཡིན་ན་ད་དེ་མར་སྡོད་མི་དགོས་བསམ་སེམས་ཁྲལ་བྱས་བྱས་ཡིན་ན་ཁང་པའི་བུ་ལོན་བཏང་སྟངས་ཐོག་ལ་ཡ་སྒྲིག་གཞི་གསར་པ་མང་པོ་ཞིག་བཏོན་བྱས། ད་དེའི་སྔོན་ལ་ཡ་ཧང་ཏ་ལྟ་བུ་ཡིན་པ་ཡིན་ན་ཁོ་ལག་པ་གཡས་ནས་བུ་ལོན་གཡར། ལག་པ་གཡོན་ལ་ཡ་བུ་ལོན་ཕར་སྤྲད། འདི་འདྲ་བྱས་བྱས་སྐོར་ཐེབས་བྱས་འགྲིལ་འགྲོ་གི་རེད། ད་ཚོང་པ་མང་པོ་འདི་རེད་པ། ད་དེ་ཁོ་སྒྲིག་གཞི་འདི་ལ་འགྱུར་ལྡོག་འགྲོ་དུས་ཙམ་པ་དེ་བྱེད་མ་ཐུབ་བྱས་བྱས་སྐོར་ཐེབས་མ་ཐུབ་བྱས་བྱས། ཁང་པ་རྒྱག་གི་ཡིན་ཟེར་ཁས་ལེན་བྱས་མི་དེ་ནས་དངུལ་ཚུར་བསྡུས། དེ་མི་གཞན་པ་ཅིག་ལ་ཡ་ཨ་ནི་གང་ལྟར་ཨར་པོ་རྒྱག་མཁན་དང་ས་ཉོས་དེ་འདྲས་སྐོར་རྒྱག་ཆོག་ར་དེ་བྱེད་མ་ཐུབ་བྱས་བྱས་དཀའ་ངལ་འཕྲད་པ་རེད། ད་འདིའི་དཀའ་ངལ་དེ་ཡིན་ན་ཨ་ནི་ཅིག་ཧང་ཏ་དེ་ཆེན་པོ་ཞེ་པོ་བྱས་ང་ཚོས་ད་ནི་དོ་སྣང་བྱུང་མ་ཟད་ཡིན་ན་མ་གཞི་ཅིག་རྒྱ་ནག་ནང་ལོགས་བཟོ་ཚོང་ལས་ཁང་ཨ་ནི་གང་ལྟར་ཅིག་ཁང་པའི་ཚོང་རྒྱག་མཁན་དེ་ག་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་ད་རེས་ཁ་སང་ཕལ་ལམ་ཅིག་ཁྱེད་རང་གསུངས་ནང་བཞིན་ཉི་མ་རེ་རེ་ནང་ལོགས་ལ་ཡ། བཟོ་ཚོང་ལས་ཁང་ཆེན་པོ་ཞིག་ད་ག་ཙམ་མེད་པ་ཁ་ཤས་ནི་ཡང་ཞེ་དྲག་ཆེན་པོ་ཞེ་དྲག་འདི་རེད། ད་པེ་ཅིང་ལ་ཡོད་པའི་མར་ཏིན་སི་ཉེ་ཆར་འདི་ཞེ་དྲག་ཆེན་པོ་ཞེ་པོ་ཅིག་རེད། འདི་ཁ་སང་ཁེ་ཉིན་དུ་ཡང་ཁོང་ཚོ་བུ་ལོན་སྤྲད་ཐུབ་མི་འདུག་ཟེར་དུས་ད་དེ་འདྲས་སུ་འདི་རྟག་པར་རེ་མཐོང་ཡ་འདུག་ཨང་། གཅིག་བྱས། གཉིས་པ་དེ་ཡིན་ན་ཧང་ཏ་ས་ཁོའི་བཟོ་ཚོང་ལས་ཁང་ཁོ་རང་དཀའ་ངལ་འཕྲད་པ་དེ་ཐད་ཀར་ཡིན་ན་བཟོ་ཚོང་ལས་ཁང་ཁོ་ལས་ཆུང་བ་ཚོ་ལ་ཡ་ཤུགས་རྐྱེན་འཕྲད་ཡ་དེ་ག་རེ་འདུག་ཟེར་ན། རྒྱ་ནག་ནང་ལོགས་ཧང་ཏ་གིས་ཡིན་ན་དེ་སྔོན་ནས་ཁང་པ་ད་ག་ཚོད་རེད་རྒྱབ་རྒྱུའི་ཁས་ལེན་འདུག་པ་འདི་མང་པོ་བྱེད་དུས་ཁང་པ་མ་བརྒྱབ་གོང་ལ་ཡ་ཡིན་ན་ས་བཀྲ་དང་དཔེ་མཚོན་དེ་ལ་བལྟས་བྱས་ཡིན་ན་ད་ཉོ་གི་ཡིན་ཟེར་བྱས་ཁས་ལེན་བྱས་བྱས་དངུལ་སྤྲད་འཇོག་དེ་མང་པོ་ཡོད་རེད་པ། དེ་འདྲས་ཡིན་ན་ཧ་ལམ་མི་ས་ཡ་1་དང་ཚེག་6་ཙམ་ཅིག་ལ་ཡིན་ན་ཁས་ལེན་བྱས་དངུལ་བསྡུས་ཚར་ཡོད་ས་རེད། ད་འདི་ག་གང་ལྟར་ཁང་པ་བརྒྱབ་ཐུབ་ཀྱི་ཡོད་མ་རེད། འདི་བརྒྱབ་མ་ཐུབ་པའི་གནས་ཚུལ་མཐོང་དུས་རྒྱ་ནག་ནང་ལོགས་ལ་ཡ་ཁང་པ་གསར་པ་ཉོ་ཡ་ལ་ཡ་མི་ཞེད་སྣང་བྱས་བྱས་ཡིན་ན་ཁང་པ་གསར་པ་ཉོ་ཡ་གི་ཨ་ནི་དེ་སྔོན་འཆར་གཞི་ཡོད་པ་དེ་ཚོ་མང་པོ་ཞིག་ཕྱིར་འཐེན་བྱེད་དུས་ད་དེ་ཡིན་ན་ཧང་ཏ་གཅིག་པོ་མ་ཡིན་པ་བཟོ་ཚོང་ལས་ཁང་ཚང་མ་ལོགས་ལ་ཡ་དཀའ་ངལ་འཕྲད་བྱས་ཡིན་ན་ད་དེ་ཚོའི་བར་དུ་ལ་འབྲེལ་བ་ཆེན་པོ་ཞེ་པོ་བྱས་བྱས་ཁོ་ད་ཧང་ཏ་དེ་ཁོ་ཚོས་ཕྱི་རྒྱལ་གྱི་ཅིག་གི་དཔེ་མཚོན་བཞག་ཡ་དང་། དེ་འདྲས་ཅིག་བྱང་ནས་དཔེ་འཁྱགས་རོམ་ཆེན་པོ་ཞེ་པོ་འདི་རྒྱ་མཚོའི་སྒང་ལ་ཡ་འཁྱེར་ཡོང་དུས་ཙམ་པ། ད་ཁོ་རྒྱ་མཚོའི་ནང་ལོགས་ལ་ཡ་འཁྱགས་རོམ་འདི་རི་ནང་བཞིན་ཡོད་རེད། ད་རིའི་རྩེ་དེ་ཨ་ནི་གང་ལྟར་ཅིག་རྒྱ་མཚོའི་རྩེ་དེ་མཐོང་བསྡད་ཀྱི་རེད། ད་ཡིན་ནའི་ལས་ཁོའི་རྩེ་དེ་འོག་ལ་ཡ་རི་ཡོད་རེད་པ། ཁོ་ཆ་ཚང་ཁོ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་དེ་ཨིན་ཇི་ཨིན་ཟེར་བ་དཔེ་མཚོན་བཞག་པ་ནང་བཞིན་བྱས་ཡིན་ན་ད་ང་ཚོ་མཐོང་ཡ་ཧང་ཏ་དེ་ཡིན་ན། ད་རྦད་དེ་འདི་འཁྱགས་རོམ་ཆེན་པོ་དེ་རྒྱ་མཚོའི་དཀྱིལ་ལ་ཡ་རྩེ་གཅིག་པོ་མཐོང་བ་ནང་བཞིན་རེད། འདིའི་འོག་ལ་ཡིན་ན་འདི་ལས་ཞེ་དྲག་ཆེ་གི་གང་ལྟར་དཀའ་ངལ་ཆེན་པོ་ཅིག་དཔལ་འབྱོར་དཀའ་ངལ་ཆེན་པོ་ཅིག་ཡོད་རེད་ཟེར་བྱས་བཤད་ཀྱི་ཡོད་རེད། བྱས་ཙང་འདི་འདྲ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་མི་མང་ཆེ་བ་ཅིག་གིས་དོ་སྣང་བྱེད་ས་གཙོ་བོ་ཞིག་དེ་ག་རེ་རེད་ཟེར་ན། ད་གལ་སྲིད་རྒྱ་ནག་གི་ད་ཁང་པའི་གི་རིན་གོང་དེ་མར་ཆག་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་སྲིད་པ་རེད། དེ་ཀུན་ནས་རེད་འདུག་ད་སྤྱིར་བཏང་གི་ཁང་པ་གི་རིན་གོང་ཅིག་ཡོད་ར། དེ་དང་རྒྱ་ནག་དཔལ་འབྱོར་བར་ལ་གི་འབྲེལ་བ་དེ་ག་འདྲ་འདྲ་ཅིག་ཡོད་ན། དེ་ཅིག་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོའི་གི་དཔལ་འབྱོར་གི་འགྲོ་སྟངས་ཟེར་ན་རེད། ད་མ་དངུལ་བུ་ལོན་འགྲོ་སྟངས་དེ་དང་མ་འདྲ་ས་ག་རེ་ཡོད་རེད། རེད། ད་རྒྱ་ནག་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཁྱམ་ད་བར་ལ་ཡ་ཅིག་ང་རང་བོད་པ་ཚོ་ཡིན་ནའི་རེད། ངོ་ཤེས་པ་དང་འདྲ་ཡོད་པ་ཡིན་ན་སྐད་ཆ་དྲིས་པ་ཡིན་ན་ད་ཁོང་ཚོས་གང་ལྟར་ཁང་པའི་སྐོར་བཤད་ཡ་དེ་ད་དེ་རིང་ཁ་སང་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། ཅིག་དངོས་གནས་མི་མང་པོ་ཅིག་ལ་ཡ་ང་རྒྱུ་ཨོ་ཙི་ཡོད་བསམ་མཁན་དེ་ཚོའི་བརྒྱ་ཆ་མཐོ་པོ་ཞེ་པོ་ཅིག་ཡིན་ན་ཁང་པ་གསུམ་བཞི་ལྔ་དྲུག་ཁ་ཤས་10་10་གྲངས་ཡོད་མཁན་དེ། ད་ཁང་པའི་གོང་འཕར་དུས་ཙམ་པ་དངོས་གནས་ང་ས་ཡ་20་འདུག་ས་ཡ་1000་འདུག་ཟེར་མཁན་དེ་འདྲ་ཆགས་མཁན་དེ་ཡོང་གི་འདུག་ཨ། ད་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ད་ལྟའི་ཁོའི་ཁྲོམ་རའི་ཁང་པའི་རིན་ཐང་ལ་གཞི་བཞག་བྱས་ཡིན་ན་ཁང་པ་ད་ག་ཚོད་དང་ཨ་ནི་ང་རྒྱུ་ད་ག་ཚོད་ཡོད་བསམ་པའི་སེམས་པའི་ནང་ལོགས་ལ་ཡ་བློ་ཤེད་འབྱོར་བ་འདི་འདྲས་ཅིག་ལ་བརྟེན་བྱས་ཡིན་ན། ད་གང་ལྟར་ཅིག་ཆང་རག་བཏུང་ག་འགྲོ་མཁན་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཡིན་ནའི་རེད། ཁོའི་དཔལ་འབྱོར་གྱི་ཕ་གིའི་གཞི་རྩ་འདི་ག་འདི་ཚུགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་གང་ལྟར་སྤྱིར་བཏང་བྱས་པ་ཡིན་ན། འཛམ་བུ་གླིང་རྒྱལ་ཁབ་མང་ཆེ་དེར་ད་ཡར་ཐོན་རྒྱལ་ཁབ་ཟེར་དགོས་རེད། དེ་ཚོ་ནང་ལོགས་ལ་ཡ་མི་མང་སྤྱིར་བཏང་འབྲིང་རིམ་ཅན་མི་མང་གི་སོ་སོའི་མི་ཚང་གི་ཁྱིམ་ཚང་གི་ད་རྒྱུ་སྟོབས་ཟེར་དགོས་རེད། ད་འདི་བརྗོད་ར་རྒྱུ་སྟོབས་ཤུགས་བརྗོད་ར་ད་རྒྱུ་ཆེ་ཆུང་རིགས་ག་ཚོད་ཡོད་མེད་བརྗོད་ར། དེ་ཡིན་ན་མང་ཆེ་ཅིག་ཁང་པའི་ནང་ཡོད་རེད་ཡིན་རྒྱུ་ད། ད་ཡིན་ན་རྒྱ་ནག་ད་དེ་བས་དམིགས་བསལ་ཞེ་པོ་ཅིག་གཏོང་བ། ད་རྒྱ་ནག་ནང་ལ་ད་ཁོང་ཚོས་ཟེར་ཡ་བྱས་པ་ཡིན་ན་མི་སྒེར་གྱི་གང་ལྟར་སོ་སོའི་རྒྱུ་དངོས་ཀྱི་གང་ལྟར་རྡོ་ར་སྒྲིལ་སར་འབྱོར་བ། དེ་སྒྲིལ་ས་དེ་ཡིན་ན་ཕལ་ཆེར་70%་80་ཙམ་ཅིག་ཡིན་ན་ཁང་པ་ལ་ཆགས་བསྡད་ཡོད་རེད། བྱས་ཙང་ད་གལ་སྲིད་མི་མང་ཆེ་ཅིག་གིས་ཁོང་ཚོའི་རྒྱུ་ཨ་ནི་གང་ལྟར་ཚད་འཛིན་ས་དེ་ཁང་པ་ཆགས་བསྡད་ཡོད་ན་ཁང་པའི་གོང་ཆག་པ་ཡིན་ན། ད་གང་ལྟར་མི་དེ་ཚོ་ཚང་མ་ལོག་གི་ཨ་ནི་གང་ལྟར་ཅིག་དངུལ་ཡོད་བསམ་པའི་སེམས་པའི་ནང་ལོག་གི་འཚོ་བ་ཡིན་ནའི་རེད། ཡང་དངོས་ཡོད་རང་གི་འཚོ་བའི་ནང་ལོག་གི་ད་དངུལ་ཡོད་བསམ་བྱས་ཡིན་ན་ད་བྱ་སྤྱོད་མང་པོ་ཞིག་བྱ་གཞག་མང་པོ་ཞིག་ནང་ཞུགས་དགོས་རེད་བ། དེ་ཚོ་ཚང་མ་ལོག་ལ་ཡ་ཤུགས་རྐྱེན་ཞེ་པོ་ཐེབས་སོང་བ། རྒྱ་ནག་ཁྱོན་ཡོངས་དཔེར་ན་ཆ་བཞག་ན། ང་ལ་ཡ་ཁང་པ་བཞི་ལྔ་ཅིག་ཡོད་པ་ཡིན་ན་ཁང་པ་དེ་གའི་དེ་རིང་ཁ་སང་ཡིན་ན་ས་ཡ་ལྔ་ལྔ་རེད་འདུག་ད་ང་ཅིག་ས་ཡ་ལྔ་ལྔ་25་ཙམ་ཡོད་བསམ་བསམ་སེམས་པའི་ནང་ལ་ཡ་སློབ་ཤེས་བྱས་བྱས་ངས་མོ་ཊ་ཉོ་གར་འགྲོ་གི་རེད། ངས་ཟ་ཁང་རྫིག་པོ་ཟ་གར་འགྲོ་གི་རེད། འདི་འདྲས་མང་པོ་བྱེད་ཀྱི་རེད་བ། ད་གལ་སྲིད་ཁང་པ་འདི་གའི་གང་ག་ལོག་ས་ཡ་5་ནས་མར་གོང་ཆག་བྱས་ས་ཡ་1་ཅིག་ཆགས་པ་ཡིན་ན་ཨོ་ད་ང་ས་ཡ་5་ལས་མི་འདུག་བསམ་བྱས་ཡིན་ན་ཨ་ནི་ཞེ་པོ་ཅིག་གིས་ད་གང་ལྟར་གྲོན་ཆུང་བྱེད་ཡ་དང་མོ་ཊ་ཉོ་མ་ནུས་པ་དང་འདི་བྱེད་ཀྱི་རེད་བ། འདི་འདྲས་བྱེད་དུས་གང་ལྟར་ཁོ་ཁང་པའི་གོང་ཆག་པ་ཡིན་ན་ད་ལྟ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་ལོ་རེའི་གང་ལྟར་ཐོན་རྫས་ཀྱི་བརྒྱ་ཆ་ཕལ་ཆེར་30་ཙམ་ཅིག་ཡིན་ན་ཁང་པ་ཆགས་བསྡད་ཡོད་རེད། ཨ་ནི་དེས་མ་ཟད་ཡིན་ན་མི་སོ་སོ་སྒེར་གྱི་ཨ་ནི་རྒྱུ་དངོས་ཀྱི་ངས་ད་གིན་ཞུས་པ་ནང་བཞིན་བརྒྱ་ཆ་80་ཙམ་ཁང་པ་ཆགས་བསྡད་ཡོད་རེད། གལ་སྲིད་འདིའི་གོང་དེ་མར་ཅིག་ཆག་པ་ཡིན་ན་ཨ་ནི་ཁོ་ཁང་པའི་གོང་ཆག་པ་གཅིག་པོ་མ་ཡིན་པར་ད་གང་ལྟར་རྒྱ་ནག་ནང་ལོགས་ལ་ཡ་འཛད་སྤྱོད་བྱེད་ཡག་གི་ཅ་ལག་ཉོ་ཡག་དང་འགྲོ་སོང་བཏང་ཡག་དང་དེ་ཚོ་ཚང་མ་ལོག་ལ་ཡ་ཤུགས་རྐྱེན་ཐེབས་ཀྱི་རེད་བྱས་བྱས་མ་ཚང་གོང་ནས་ཞེ་པོ་ཅིག་ཐེབས་ཚར་ཤག་དཔེར་ན་ཆ་བཞག་ན་ཟླ་བ་9་པ་ཟེར་དེ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན། དོ་ཨ་མི་རི་ཀ་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ད་འཛམ་བུ་གླིང་ག་པར་ཁང་པའི་ཁྲོམ་ར་ག་པར་ཡིན་ནའི་ད་ག་རེད། ཟླ་བ་9་པ་ཟེར་བརྒྱད་པ་9་པ་དེ་ཚོ་ཡིན་ན་དབྱར་ཁའི་རིང་ག་དེ་ཡིན་ན་ཁང་པ་བཙོང་ཡག་དུས་ཚོད་གལ་ཆེ་ཤོས་ཅིག་རེད། ད་ད་ལོའི་ཟླ་བ་9་པའི་ནང་ལོགས་རྒྱ་ནག་གི་ཡིན་ན་ཁང་པ་ཕལ་ཆེར་བཙོང་ཡག་དེ་ཡིན་ན་ཟླ་ཉིན་གྱི་ཟླ་བ་9་པ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་ཧ་ལམ་ཕལ་ཆེར་བརྒྱ་ཆ་40་ཙམ་མར་ཆག་བཞག་ཞེས་ཟེར་གྱི་འདུག་ད་འདི་མཐའ་མའི་བསྡོམས་རྩིས་དེ་བཏོན་མི་འདུག་དེ་ལས་ཁོ་ཚོས་གྲོང་ཁྱེར་100་ཙམ་ཅིག་ནང་ལ་ལྟ་དུས་ཙམ་པ། གྲོང་ཁྱེར་ཆེ་ཁག་ཆེ་ཆ་བཞག་པ་ཡིན་ན་པེ་ཅིང་། ཧྲེན་ཀྲེན། ཧྲང་ཧའེ་དེ་ཚོ་ཡིན་ནའི་རེད། ཡང་ཆུང་ཁག་ལ་ཆ་བཞག་པ་ཡིན་ན་ཟི་ལིང་དང་དེ་ཚོ་ཡིན་ནའི་རེད། དེ་ཚོ་ཡིན་ན་མང་ཆེ་ཅིག་ནང་ལོགས་ལ་ཡ་ཕལ་ཆེར་ཁ་ཤས་ཡིན་ན་བརྒྱ་ཆ་60་ཁ་ཤས་ཡིན་ན་བརྒྱ་ཆ་40་ཙམ། ད་གང་ལྟར་ཟླ་ཉིན་དང་བསྡུར་བ་ཡིན་ན་ཞེ་པོ་ཅིག་མར་ཆག་ཚར་ཤག་ད་དེ་ཆག་དུས་ཙམ་པ་ཡིན་ན་རྒྱ་ནག་ཁྱོན་ཡོངས་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། ཤུགས་རྐྱེན། ལགས་སོ། ད་ཧན་ཏ་བཟོ་ཚོང་ཁང་འདྲ་བྱས་ན་ད་རྒན་ལགས་ཀྱིས་གོང་དུ་གསུངས་སོང་། ད་འདས་པའི་ལོ་30་ལྷག་ནང་ལོགས་ལ་ད་རྒྱ་ནག་ནང་ལོགས་ལ་ཁང་པ་ས་ཡ་མང་པོ་དེ་འདྲ་བརྒྱབ་ཡོད་རེད་གསུང་གི་འདུག་ད་ཧན་ཏ་བཟོ་ཚོང་ཁང་གིས་ཅིག་ང་རང་ཚོ་བོད་ནང་ལོགས་ལ་ཅིག་ཁང་པ་འཛུགས་སྐྲུན་དེ་འདྲ་བྱས་ཡོད་ན། གལ་སྲིད་ཡོད་པ་ཡིན་ན་དེ་ང་རང་ཚོ་བོད་མི་དང་ཡང་ན་ཅིག་བོད་ཀྱི་དཔལ་འབྱོར་ཐད་ནས་ཅིག་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་རེད། ད་ངས་བྱས་ན་ཏན་ཏན་བྱས་ཡོད་རྒྱུ་རེད་བསམ་གྱི་འདུག་ངས་ཡང་ད་ལྟ་བ་ལ་ཡ་དྲ་ལམ་སྒང་ལྟ་བ་བལྟས་བྱས་ཡིན་ན་ཧང་ཏ་གི་ལྟ་བ་ཅིག་ལྷ་ས་དང་ལྟ་བ་ད་དེ་རིང་ཁ་སང་ཡིན་ན་ལྷ་ས་དང་ལྟ་བ་ཁང་པའི་གོང་ཞེ་པོ་ཅིག་མཐོ་པོ་རེད་འདུག་ཨང་། དེ་འདྲ་སོང་ཙང་ཁོ་ཚོས་འདི་དམིགས་བསལ་འདུག་གས་བལྟས་པས་ང་དེ་ཚོ་ལམ་སང་གཉིད་མ་སོང་། ཡིན་ནའི་ལས་ཏན་ཏན་བྱས་པ་ལྟ་བ་ཉིང་ཁྲི་དང་ལྟ་བ་ཀོང་པོའི་ནང་ལྟ་བ་ལ་ཡ་མགྲོན་ཁང་ཆེན་པོ་འདི་དང་འདི་ཁ་ཅིག་ཡོད་ས་རེད། ད་ལྟ་ཡིན་ན་ཁོ་ཚོ་ཁང་པ་རྒྱབ་རྒྱུ་ལས་བསྡད་འདི་ཡོད་ན་མེད་ན་ཏན་ཏན་ག་འདྲ་ཧ་གོ་མ་སོང་། ད་ཡིན་ནའི་ལས་ངས་བྱས་ན་འདི་བསམ་གྱི་འདུག་བོད་ནང་ལོགས་ཀྱི་དཔལ་འབྱོར་དེ་སྤྱིར་བཏང་ཡིན་ན་མི་སྒེར་གྱི་དཔལ་འབྱོར་འབྱོར་ད་ག་ཚོད་རེད། ངས་རྟག་པར་དེ་ཟེར་གྱི་ཡོད། ངས་བོད་ཀྱི་དཔལ་འབྱོར་ཟེར་ཙང་བོད་ཀྱི་དཔལ་འབྱོར་ཟེར་དེ་ཡིན་ན་དཔལ་འབྱོར་གཉིས་ཡོད་རེད། དཔལ་འབྱོར་དེ་གཉིས་གཉིས་བར་མཚམས་ལ་འབྲེལ་བ་ཡོད་རེད། དེ་ལས་ཡིན་ནའི་ལས་ཁོ་གཉིས་གཉིས་ག་ཚོད་རེད། ལམ་ཁ་དེ་ལོགས་ཀར་ཅིག་གང་ཕྱིན་བྱས་བསྡད་ཡོད་རེད། དང་པོ་དེ་ག་རེ་ཟེར་ན། རྒྱ་ནག་གཞུང་རང་གིས་ད་བོད་རང་སྐྱོང་ལྗོངས་ནང་ད་ཆ་བཞག་ན་ལྷག་པར་དུ་གཞུང་གི་གང་ལྟར་གུན་གསབ་ཀྱི་འདི་མང་པོ་ཞེ་པོ་ཁྱེར་ཡོང་། ལས་བྱེད་པ་དེ་གས་དེ་གླ་རེ་སྤྲད། དེ་གས་དེ་ཁ་ལག་ཟ་ག་ཕྱིན། སྐྱིད་པོ་བཏང་ག་ཕྱིན། རྐང་པ་བཀྲུ་ག་ཕྱིན། འདིའི་དཔལ་འབྱོར་ཅིག་ཆ་ཚང་ཅིག་ཡོད་རེད། ད་དེ་མ་ཡིན་པའི་དངོས་གནས་ཀྱི་ང་རང་ཚོ་བོད་པ་མི་མང་སྤྱིར་བཏང་ཞིང་པ་ཡིན་ནའི་འབྲོག་པ་ཡིན་ནའི་རེད། ཁོ་རང་ཚོས་ད་ཅིག་འབྲོག་ལས་བྱས་ཞིང་ལས་བྱས་དེའི་དཔལ་འབྱོར་འབྱོར་བ། ད་དེ་གཉིས་གཉིས་ཁོ་གཉིས་ག་ཚོད་ཅིག་ཁོ་རྦད་དེ་ལམ་ཁར་ལོགས་ཀ་གང་ཕྱིན་བསྡད་ཡོད་རེད། མཚམས་མཚམས་དེ་གཉིས་གཉིས་ཏིག་ཙམ་ཐུག་གི་ཡོད་རེད་དེ་ལས། ད་དེ་གཉིས་གཉིས་དངོས་གནས་ཐུག་སའི་ཅིག་ས་ཆ་ཅིག་ག་རེ་འདུག་ཟེར་ན་ཁང་པ་དེ་རེད་འདུག་ཨ། ཁང་པ་བྱས་བྱས་ཡིན་ན་དེ་རིང་ཁ་སང་ཡིན་ན་ལྷ་ས་ལྟ་བ་ལ་ཁང་པ་ཞེ་པོ་ཅིག་གི་གང་ལྟར་གོང་དུ་མཐོ་པོ་ཞེ་པོ་ཅིག་རེད་ཤག་ལྟ་བ་དངོས་གནས་ནུབ་ཕྱོགས་ཀྱི་ཨ་མི་རི་ཀ་དང་སྟོབས་ཆེན་པོ་ཞེ་དྲག་རེད། དངོས་གནས་མིའི་གླ་དང་དེ་ཚོ་ཞེ་དྲག་ད་འདི་ད་རྒྱ་ནག་ལ་ཡ་གླ་མཐོ་པོ་ཡོད་ས་ཁ་ཆེ་ནས་ལས་གང་ལྟར་དུ་བ་དང་བསྡུར་བ་ཡིན་ན་ད་ལྟ་ཞེ་དྲག་སྐྱོ་པོ་རེད། དེ་འདྲ་ད་བྱས་པ་ཡིན་ན་ལས་ལྷ་སའི་ཁང་པའི་གོང་དུ་ཞེ་དྲག་མཐོ་པོ་རེད་འདུག་ཨ། དེ་འདྲ་སོང་ཙང་ངས་ཚོད་དཔག་བྱས་པ་ཡིན་ན་ཅིག་རྒྱ་ནག་ནང་ལོགས་ལ་ཁྱོན་ཡོངས་ནས་ཡིན་ན་ད་ཁང་པའི་གོང་ཆག་ཡག་འདི་དཔེར་ན་ཆ་བཞག་ན་ཟླ་བ་9་པའི་ནང་ལོགས་ལ་ཡ་གོང་ཞེ་པོ་ཆག་ཡོད་ནའི་མེད་ནའི་བཙོང་ཡག་འདི་བརྒྱ་ཆ་40་ཉུང་ཕྱིན་ཡོད་པ་ཡིན་ན་ངས་བྱས་ན་ཏན་ཏན་ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་ལྷག་པར་དུ་དཔེར་ན་ཆ་བཞག་ན་ལྷ་ས་དང་འདོགས་པ་ད་ཁང་པ་མང་པོ་ཡོད་ས་ལྷ་ས་རྩེད་ཐང་འདོགས་བལྟས་པ་ཡིན་ན་ ཁང་པ་ཞེ་པོ་ཅིག་མང་པོ་བརྒྱབ། གོང་ཞེ་པོ་ཅིག་ཡར་འཕར་ཡག་དེ་མང་པོ་ཅིག་ཡིན་ན་གོང་འཕར་གྱི་ཡོད་ཤག་བྱས་བྱས་ཡིན་ན་ཁང་པ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འདི་འདྲས་ཉོ་མཁན་དེ་ཡིན་པའི་རྟགས་མཚན་ཞེ་དྲག་འདུག་ད་དེ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་སྤྱིར་བཏང་གི་ཁང་པའི་འགྲོ་སྟངས་ལ་བྱས་པ་ཡིན་ན་མི་གཅིག་གིས་ཁང་པ་གཉིས་པ་གསུམ་པ་བཞི་པ་འདི་ཉོ་དུས་ཙམ་པ་ཡིན་ན་ད་ཁང་པའི་ཚོང་འབྱོར་བ་དེ་ཡིན་ན་ཁོའི་འབོ་ནང་བཞིན་ཆགས་བསྡད་ཡོད་རེད་ཅེས་བྱས་ཟེར་གྱི་ཡོད་རེད། ད་ལྒང་བུ་བཟོ་འདྲ་ཆགས་བྱས་ད་འདི་རྔམ་བརྗིད་ཅིག་མ་གཏོགས་ལྒང་བུ་ཡིན་ན་ཉིན་གཅིག་སྡུད་ཀྱི་རེད་པ། འདི་ནང་ལོགས་ལ་ཡ་ཁོ་རླུང་རེད་མི་ཤེས། ཁོ་དངོས་གནས་ཀྱི་དངོས་པོ་གང་ཡང་ཡོད་མ་རེད་པ། ད་ག་འདྲ་རླུང་འདི་ག་ཕྱི་ལོགས་ཤོར་ལྒང་བུ་སྡུད་ཀྱི་རེད་ཅེས་བཤད་ཀྱི་ཡོད་རེད། ད་ད་ལྟ་བར་དུ་གཅིག་ལོ་30 40ཅིག་རིང་ག་ཡ་རྒྱ་ནག་གི་ཁང་པའི་དེ་ཡིན་ན་ལྒང་བུ་རེད་སྡུད་ཀྱི་རེད་སྡུད་ཀྱི་རེད་ཅེས་ལབ་བྱས་ད་ལྟ་བར་དུ་དེ་བྱས་སྡོད་མ་སོང་ཨ། ད་ཡིན་ན་ལས་ད་ལྟ་བར་དུ་མ་སྡོད་པ་དེ་ཡིན་ན་མཇུག་མ་ཡིན་ན་སྡོད་ཀྱི་མ་རེད་ཟེར་ཚོད་ཡོད་མ་རེད། གལ་སྲིད་དངོས་གནས་སྡོད་པ་ཡིན་ན་རྒྱ་ནག་ལ་སྡོད་པ་ཡིན་ན་ངས་བྱས་ན་ཏན་ཏན་ཡིན་ན་ང་ཚོ་ལྷ་སའི་ད་ཅིག་ཁྲོམ་ར་ཆེ་ས་དེ་ཚོ་བལྟས་པ་ཡིན་ན་ཁོ་ཚོའི་ཁང་པ་ཉོ་ཡ་དེ་ཚོ་མང་པོ་ཅིག་གིས་ཚོང་གི་ཆེད་དུ་ཁེ་བཟང་རག་གི་བསམ་མ་རྩའི་ཆེད་དུ་འདི་འདྲས་བྱས་ཉོས་པ་མང་ཆེ་ཅིག་མ་གཏོགས་སོ་སོ་རང་ང་དེ་བསྡད་དགོས་བསམ་བྱས་ཉོ་རྒྱུ་ཁང་པ་དེ་ཡིན་ན་ད་གི་ཆེན་པོ་ཨེ་ཡོད་བསམ་འདུག་བརྒྱ་ཆར་བྱས་པ་ཡིན་ན། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་ནས་དེ་རིང་རྒྱ་ནག་གི་ས་ཁང་བཟོ་ལས་ཁང་གི་གནས་སྟངས་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།